ཨོ་ད་བོད་ཀྱི་སྤྱི་ཚོགས་དྲ་ཚོམས་གླེང་སྟེགས་ཆེན་པོ་དེའི་ནང་དུ་ཞུགས་པའི་ཚོགས་མི་ཚང་མ་ལ་ཡང་འཚམས་འདྲི་ཞུ་གི་ཡིན། ད་རྣམ་པ་ཚོས་བཀའ་མོལ་མང་པོ་ཞེ་དྲག་གནང་ཤག་ག་ལ་གང་འཚམ་ཉན་ཚར་བ་ཡིན། ད་དུང་མང་པོ་ཉན་རྒྱུ་ལྷག་བསྡད་ཤག་ད་འདི་ནས་མར་བགྲོ་གླེང་གི་ཆ་ཤས་འདྲ་བོ་ཅིག་ཁ་ཤས་ཅིག་བྱས་ན་དྲན་སོང་། གོང་ལ་ཡང་བཀའ་འདྲི་གནང་མཁན་ཁག་ཅིག་བྱུང་ཤག་ད་ལྟ་སེང་གེ་དཀར་པོ་བོད་ལགས་ཀྱིས་བཀའ་འདྲི་ཅིག་གནང་ཤག་ད་སྤྱིར་བཏང་ད་ང་གཅིག་པོ་རེད་མི་འདུག་ང་དང་སུ་རུ་གངས་སེང་ལགས། ཨ་ནི་ལྷ་སྲས་ལགས་རེད་པས། འོ་ཁ་ཤས་ཅིག་མིང་བཏོན་བྱས་ཨ་ནི་བཀའ་འདྲི་གནང་འདུག་བ། གནང་ཡ་དེ་ཅི་ལ་བཀའ་འདྲི་གནང་ཤག་ཆོས་ལུགས་ལ་ཡ་མ་དགའ་བ་དེ་འདྲ་ག་འདྲས་ཡིན་ན་ཟེར་ཡ་འདྲ་བོ་ཅིག་ཕལ་ཆེར་དེ་འདྲས་ཡིན་ས་རེད། འོ་ལགས་སོ། དེ་ལ་ཡ་ལན་འདྲ་བོ་ཅིག་ཞུས་ན། ད་ཆོས་ལུགས་ལ་མ་དགའ་བ་འདྲ་བོ་དེ་འདྲ་རྩ་བ་ཉིད་ནས་མེད། ཆོས་ལུགས་འདི་སྤྱི་པ་དང་རྒྱལ་ཁབ་སྒང་ལ་འཁེལ་ཡོང་ན་ཏག་ཏག་བསྡད་ཀྱི་མི་འདུག་འོ་དེ་ཟེར་གྱི་ཡོད་མ་གཏོགས། སྤྱིར་བཏང་ཆོས་ལུགས་ཡག་པོ་མ་རེད་ཟེར་ཡ་འདྲ་བོ་དང་དེ་འདྲ་ཅིག་གང་ཅིག་ཆོས་ལུགས་འདི་ཁོ་རང་མི་སྒེར་གྱིས་བྱེད་བསྡད་ཡ་ཅིག་རེད་བ། ང་རང་ཚོ་སྒེར་གྱི་ནང་གི་སེམས་བཅོས་ཟེར་དགོས་རེད། དེ་བྱེད་ཡ་རེད་མ་གཏོགས། ད་ང་ཚོ་ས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 ོ་ལ་དྲི་བ་བཏང་ཡ་རེད་བ། ང་རང་འདྲ་བོ་ཅིག་ལ་ཡིན་པ་ཡིན་ན། སྔས་མ་ག་ལ་གང་འཚམ་རྨོངས་དད་ཡོད་མཁན་དེ་འདྲ་ཡིན། ད་2016 17ནས་དེ་ནས་ད་གཉིད་འདྲ་བོ་ཅིག་སད་བྱས། ཨོ་ད་ཏག་ཏག་བསྡད་ཀྱི་མི་འདུག་མང་པོ་ཅིག་ང་ཚོ་ཆོས་ལུགས་འདི་གི་ཐོག་ནས་ཨ་ནི་བྱབས་སྐད་བཤད་རྒྱུ་མང་པོ་ཅིག་ད་མཐོང་བསྡད་ཀྱི་འདུག་ང་རང་གིས། ཨ་ནི་ཨོ་འདས་པའི་ལོ་ཤས་ནང་ལོགས་ལ་ཡ་ཅིག་བོད་ཀྱི་ལོ་རྒྱུས་ལ་ཡ་དོ་སྣང་འདྲ་བོ་ཅིག་བྱས། ཨ་ནི་འདི་ནས་མར་བྱས་ཡོང་དུས་གང་ག་ཆོས་ལུགས་དང་འབྲེལ་བ་ཡོད་རྒྱུ་རྐྱང་རྐྱང་རྙོག་དྲ་གང་ག་དེ་འདྲའི་འདྲ་བོ་ཅིག་མཐོང་ཡོང་དུས། ད་ཆོས་ལུགས་འདི་ཨ་ནི་ག་རེ་ཞུ་དགོས་རེད། སྤྱི་ཚོགས་དང་རྒྱལ་ཁབ་སྒང་ལ་སླེབས་ཡོང་དུས་ཏག་ཏག་ཞིག་ཁྱོན་ནས་བསྡད་ཀྱི་མི་འདུག་བ་བསམ་ཡ་འདྲ་བོ་ཅིག་ད་འདི་ང་རང་ལ་ཡ་ངེས་ཤེས་བརྟན་པོ་འདྲ་བོ་ཞིག་རྙེད་སོང་། འོ་འདི་གི་ཨ་ནི་རྒྱལ་ཁབ་དང་ཨ་ནི་སྤྱི་ཚོགས་དང་དེ་ཚོ་ལ་ཡ་ཆོས་ལུགས་འདི་ཡོད་ན་ཏག་ཏག་བསྡད་ཀྱི་མི་འདུག་རྒྱལ་ཁབ་ལ་ཡ་སྲིད་འདི་ཁོ་སྲིད་རྐྱང་པ་རང་བྱས་ནས་འགྲོ་བ་ཡིན་ན་ཁོ་རྒྱལ་ཁབ་ལ་ཁེ་ཕན་འདུག་མ་གཏོགས། ཁོ་ཆོས་དང་སྲིད་གཉིས་འདི་ཟུང་འབྲེལ་བྱས་བཞག་དུས་ཨ་ནི་རྒྱལ་ཁབ་ལ་གནོད་པ་འདུག་ཨ་ནི་ཆོས་དང་སྲིད་གཉིས་ཟུང་འབྲེལ་བྱས་པའི་གི་ཐོག་ནས་ཨ་ནི་ཤུགས་ཆེ་བ་འདི་ནི་ཆོས་ཀྱི་ཨ་ནི་དབང་ཤུགས་ལ་ཡ་འགྲོ་བཞག་གི་འདུག་བ། ཨ་ནི་སྲིད་འདི་ལས་ཀ་ཞེ་དྲག་སྤེལ་ཐུབ་ཀྱི་མི་འདུག་བ། དཔེ་ཆ་བཞག་ན། ད་ད་ལྟའི་ཆ་ལ་ཡ་ང་རང་ཚོའི་སྒྲིག་འཛུགས་ཀྱི་ཨ་ནི་ལངས་ཕྱོགས་ཁོ་རང་དབུ་མའི་ལམ་ལ་ཡ་འགྲོ་དགོས་ཡ་འདི་ཨ་ནི་ཁོ་དེ་གི་ཤུགས་རྐྱེན་འདྲ་བོ་འདི་ཁོ་ཆོས་ཀྱི་ཐོག་ནས་མར་སླེབས་ཡོང་རྒྱུ་ཅིག་རེད་བ། གཙོ་བོ་འདི་ད་ལྟ་དབུ་མའི་ལམ་གྱི་ལྟ་གྲུབ་ཁོ་རང་ཆོས་དང་འབྲེལ་བ་ཡོད་པའི་གི་ལྟ་གྲུབ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། ད་ང་ཚོ་སྲིད་སྒང་ལ་ཡ་དེ་འདྲ་བཤད་ཡ་ཅི་ཡང་མེད་རེད་བ། སྲིད་འདི་གཙོ་བོ་རང་རྒྱལ་ཡ་རེད་བ། གཞན་ཕམ་ཡ་རེད་བ། གཞན་དག་དེ་ལས་ལྡོག་པའི་གི་སྲིད་ཅིག་ཡོད་མ་རེད། ད་རྒྱལ་ཁབ་ལ་ཆབ་སྲིད་ག་འདྲས་བྱས་ན་སོ་སོ་རྒྱལ་ཁབ་ཁེ་ཕན་རག་ཡ་དང་རྒྱལ་ཁབ་ཐོབ་ཡ་དེ་རེད་བ། ཨ་ནི་ད་དབུ་མའི་ལམ་འདི་དེ་འདྲ་རེད་མི་འདུག་ཨ་ནི་ཁོ་དགྲ་བོ་རྒྱ་མི་མཉམ་དུ་བསྡད་ཀྱི་ཡིན། སོ་སོ་གི་དགྲ་བོ་ཡིན་པ་ཧ་གོ་བཞིན་དུ་ད་དུང་དེ་མཉམ་དུ་བསྡད་ཀྱི་ཡིན་ཟེར་དུས། ཨ་ནི་རང་རྒྱལ་ཟེར་དེ་ཁྱོན་ནས་མི་འདུག་བ། གཞན་རྒྱལ་རང་ཕམ་ཟེར་དེ་རེད་དོ། ད་དབུ་མའི་ལམ་གྱི་ལྟ་གྲུབ་དེ། འོ་དེ་འདྲ་རེད། ད་བྱས་ཙང་ག་སྤྱིར་བཏང་ཆོས་ལུགས་སྡུག་ཅག་རེད་ཟེར་གྱི་ཡོད་མ་རེད། བྱས་ཙང་གོ་ནོར་མ་ཐེབས། ད་ལྟ་སྒང་ལ་ཡ། ད་ལྟ་ཨ་ཅག་ལགས་གཅིག་གིས་བཀའ་མོལ་གནང་འདུག་ད་ང་ཚོ་སྐད་ཆ་བཤད་ཡ་གི་འདི་ཞེ་དྲག་མི་འདུག་ཨ་ནི་བློ་ཕམ་འདྲ་བོ་ཅིག་གནང་བསྡད་ཤག་རེད་བ། བློ་ཕམ་གནང་དགོས་མ་རེད། དེ་ནང་ལ་བཀའ་མོལ་ལྷུག་པོ་གནང་དགོས་རེད། ཨ་ནི་སོ་སོ་ག་རེ་ཡིན་བསམ་ཚུལ་མ་མཐུན་པ་ཡོང་གི་རེད། ཁོ་ཡོང་ཆོག་གི་རེད་བ། ཚང་མ་ལ་ཡ་ཨ་ནི་སྨྲ་བརྗོད་ཀྱི་རང་དབང་ཟེར་འདི་དགོས་ཀྱི་ཡོད་རེད་བ། ང་རང་འདྲ་བོ་བྱས་ན་སྨྲ་བརྗོད་ཀྱི་རང་དབང་འདི་དཔེ་གལ་ཆེན་པོ་བརྩི་བསྡད་མཁན་ཅིག་ཡིན། ཅིག་དེ་ཚོ་གང་ག་ཉམས་མྱོང་མང་པོ་ཅིག་གི་ཐོག་ནས་གཞི་བཞག་པའི་ཐོག་ནས་དེ་འདྲ་བྱེད་བསྡད་མཁན་ཅིག་ཆགས་བསྡད་ཀྱི་ཡོད། ཨ་ནི་ད་བྱས་ཙང་ག་འོང་ཆོས་ལུགས་དེ་དེ་འདྲའི་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་བ། དེ་གི་ཨ་ནི་ཆོས་སྲིད་ཟུང་འབྲེལ་ཟེར་དེ་བྱེད་རྒྱུ་ཡོད་མ་རེད་ཅེས་ཞུ་བསྡད་ཀྱི་ཡོད། ད་ཁ་སང་ང་ཚོ་དེ་གཞིས་ཆགས་འདི་བ་ལ་ཡིན་ན་ད་ཞག་ཉི་མ་གཉིས་གསུམ་ལ་ཡ་དབུ་མའི་ལམ་གྱི་ཞབས་བརྟན་བྱེད་ཀྱི་འདུག་དཀོན་མཆོག་ཡ་མཚན་པོ་མ་རེད་པས་ད། ད་ལྟ་བར་དུ་ད་ང་ཚོ་འདྲ་བོ་ཅིག་མི་ཐོག་དེ་ཡིན་ན་ད་རྒྱ་གར་ལ་ཡ་སྐྱེས་བྱས་འཚར་ལོངས་བྱེད་རྒྱུ་གྲས་རེད། དབུ་མའི་ལམ་གྱི་ཞབས་བརྟན་བྱས་ནས་ད་དཔེ་ཆོས་བྱས་ནས་ད། ད་བོད་པའི་ཆོས་ཟེར་ན་ད་ཞབས་བརྟན་འདྲ་བོ་ཅིག་རེད་དོ། བོད་པ་དེ་ཚོ་བོད་པའི་གི་མ་གཞི་བོད་པ་མང་ཆེ་བ་90%གི་ཆོས་དེ་ག་རེ་ཡིན་དབྱེ་བ་གལ་ཆེ་ཤེས་ཀྱི་མ་རེད། མ་ཎི་བགྲང་ཡ་འདྲ་བོ། སྒྲོལ་མ་བསག་ཡ་འདྲ་བོ་ཅིག་གི་བཟློག་པ་རྒྱབ་ཡ་འདྲ་བོ་ཅིག་གི་ཡོད་རེད་བ། ཕྲེང་བ་འདི་ལག་པ་ལ་འཁྱེར། ཨ་ནི་ད་འདི་ཁོ་རང་ཚོ་ཆོས་འདྲ་བོ་ཞེ་པོ་ཅིག་གི་ཡིན་སྣང་ཤར་བསྡད་ཀྱི་ཡོད་རེད། ཆོས་ངོ་མ་འདི་རང་གི་རྒྱུད་ཀྱི་ཉོན་མོངས་དུག་གསུམ་མེད་པ་བཟོ་ཡ་དེ་རེད་བ། འདི་ཁོ་ཚོ་བསམ་བློ་བཏང་གི་མ་རེད། འོ་ད་ཁ་སང་འདི་བ་ཞབས་བརྟན་བྱས་ཏེ་བཞག་དཀོན་མཆོག་ང་ནི་ཡམ་ཞེའུ་མཚན་སོང་བ། སྦེལ་ཀོབ་གཞིས་ཆགས་འདི་བ་ལ་ཡ་ཞབས་བརྟན་བྱེད་ཀྱི་འདུག་ད་དབུ་མའི་ལམ་ཐོབ་པ་ཤོག་ལབ་ནས་ཞབས་བརྟན་བྱས། ད་དཔེ་མ་རེད་པས་ད། རང་བཙན་ཐོབ་པ་ཤོག་ལབ་ནས་ཉི་མ་གཅིག་ཞབས་བརྟན་བྱེད་མྱོང་ཡོད་རེད་པས། ད་ལྟ་བར་དུ་ཡ་ཨ་ནི་རྒྱ་གར་ལ་59ནས་བྲོས་ནས་ཡོང་ནས་རེད་བ། ཨོ་དེ་འདྲ་རེད། ད་དབུ་མའི་ལམ་སྐད་ཆ་བཤད་ནས་ལོ་ག་ཚོད་འགྲོ་གི་འདུག་1974ནས་གོང་ས་མཆོག་གིས་ད་ནི་དབུ་མའི་ལམ་གྱི་དགོངས་གཞི་འདི་འདུག་སེ་སླེབས་པ་ཡིན་ཟེར་བ་རེད། ད་ད་ལྟ་བར་བརྩིས་པ་ལོ་40། 47། 48། 49འདི་བ་འགྲོ་གི་འདུག་བ། ད་གྲུབ་འབྲས་སྣ་གཅིག་ཡོད་མ་རེད། ད་ག་ཚོད་དེ་ནས་ནི་ག་རེ་ཟེར་དགོས་རེད། གོ་རྟོགས་སྤེལ་དགོས་རེད་ཟེར་ལ་འདི་ལ་ཡ་འགྲོ་སོང་བཏང་ག་ཚོད་འཕྲོ་བརླག་བཏང་གི་འདུག་ད་རྒྱུ་ག་ཚོད་འཕྲོ་བརླག་བཏང་གི་འདུག་ཟབ་སྦྱོང་ག་ཚོད་སྤྲད་ཀྱི་འདུག་ད་ཐ་ན་ཞབས་བརྟན་ཡན་ཆད་བྱས་ནས་མི་མང་གི་དུས་ཚོད་ག་ཚོད་འཕྲོ་བརླག་བཏང་གི་ཡོད་རེད་དེ་ཚོ། མི་མང་གི་ཉི་མ་གཅིག་གི་སོ་སོ་གི་འཚོ་བ་སྐྱེལ་ཡག་གི་ཚོང་རྒྱག་ཡག་གི་གཅིག་གི་དུས་ཚོད་རྩ་ཆེན་པོ་དེ་ང་ཚོ་དུས་ཚོད་ནི་དངུལ་ཡིན་ཟེར་གྱི་ཡོད་རེད་བ། འདི་གང་ག་འཕྲོ་བརླག་བཏང་བསྡད་ཡ་འཛོམས་བཅུག་ནས་དེ་ནི་དབུ་མའི་ལམ་གཅིག་གཅིག་གཅིག་དབུ་མའི་ལམ་ག་རེ་རྒྱ་མི་འོག་ལ་བསྡད་ཡ་ལ་ད་སྨོན་ལམ་རྒྱག་བསྡད་དགོས་རེད་བས། རྒྱ་མི་འོག་ལ་བསྡད་ཡ་ལ་ཡ་ཆོས་བྱས་ཞབས་བརྟན་བྱེད་དགོས་རེད་བས། ང་རང་ཚོ་གནས་སྟངས་དེ་འདྲ་ཅིག་ཆགས་བསྡད་རེད། འོ་འདི་རེད། ད་ཆོས་ཟེར་དེ་བྱས་ཙང་ཀ་སྤྱི་པ་དང་ཨ་ནི་ཚོགས་པ་ཆེན་པོ་དང་ཨ་ནི་གཞུང་དང་རྒྱལ་ཁབ་ལ་གང་སླེབས་ཡོང་དུས་དཀའ་ངལ་འདི་གང་ག་ཆགས་ཡོང་གི་རེད། ད་ལྟ་བར་དུ་ང་རང་ཚོའི་ལོ་རྒྱུས་ནང་ལོགས་ལ་ལྟ་དར་བ་གཞུང་གི་མང་ཆེ་བ་དེ་ལས་དོན་ཆོས་ཕྱོགས་དང་འབྲེལ་བ་ཡོད་རྒྱུ་རྐྱང་རྐྱང་བྱས་བསྡད་རྒྱུ་ཅིག་མ་གཞི་སྲིད་དང་འབྲེལ་བ་ཡོད་རྒྱུ། བོད་རྒྱལ་ཁབ་དང་འབྲེལ་བ་ཡོད་རྒྱུ། བོད་མི་རིགས་དང་འབྲེལ་བ་ཡོད་རྒྱུ་ལས་ཀ་ཉུང་ཉུང་ཞེ་དྲག་རེད། ཧ་གོ་ད། ཨོ་དེ་འདྲའི་ཅིག་གི་ཞུ་དགོས་དྲན་སོང་། བྱས་ཙང་ང་རང་ད། ཨོ་ད་ཆོས་སྲིད་ཟུང་འབྲེལ་ཟེར་དེ་ཏག་ཏག་ཅིག་བསྡད་ཀྱི་མི་འདུག་བ། དེ་གིས་ང་རང་ཚོ་ཁྱོན་ཡོངས་ནས་དེ་ནི་བོད་སྤྱི་ལ་ཡ་ཕན་ཐོགས་ཡ་ཟེར་མཁན་མཐོང་གི་ཡོད་མ་རེད། ད་ལྟ་བར་དུ་ཆོས་སྲིད་ཟུང་འབྲེལ་བྱས་ནས་ང་ཚོ་ལ་ཡ་བྱས་རྗེས་ག་རེ་བཞག་རེད། བོད་ཀྱི་ལོ་རྒྱུས་ནང་ལ་མར་བལྟ་ཡོང་ན་གྱོང་རག་རྒྱུ་རྐྱང་རྐྱང་ཅིག་མ་གཞི། ཨ་ནི་ཁེ་རག་རྒྱུ་གང་ཡང་མི་འདུག་ཁ་སང་ངས་གོང་ལ་ཞུས་པ་ཡིན་པ། ཆོས་སྲིད་ཟུང་འབྲེལ་དེ་བྱས་པ་ལ་བརྟེན་ནས་ཨ་ནི་རྒྱལ་པོ་ཁྲི་རལ་པ་ཅན་ཨ་ནི་འུ་དུམ་བཙན་པོ་གིས་བསད་པ་རེད་བ། ཁོ་རང་སྤུན་ཀྱག་རེད་བ། ད་དེ་ནས་འུ་དུམ་བཙན་པོ་ཁོ་རང་རྒྱལ་པོ་བྱས་ནས་ལྷ་ལུང་དཔལ་གྱི་རྡོ་རྗེ་གིས་བསད་པ་རེད་བ། ལྷ་ལུང་དཔལ་གྱི་རྡོ་རྗེ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་ཡིན་ཟེར་གྱི་འདུག་བ། ཨ་ནི་ལྷ་ལུང་དཔལ་གྱི་རྡོ་རྗེ་ཁོ་རང་གིས་བསད་ཚར་དུས་ཁོ་རང་གིས་བོད་དེ་བདག་པོ་མ་བརྒྱབ་པ་བྱས་ཁོ་རང་མར་བྲོས་ཕྱིན་པ་རེད་བ། བོད་སིལ་བུ་འཐོར་རེད་བ། ད་དེ་ནས་ས་སྐྱ་པཎྜི་ཏ་སླེབས་པ་རེད། ལོ་300ལྷག་ཙམ་རྗེས་ལ་ཡ། ད་ཡང་ཆོས་སྲིད་ཟུང་འབྲེལ་བྱས་ནས་ཡང་ཅིག་བྱས་ཡོང་དུས་ཡང་རྙོག་དྲ་ག་ཚོད་འདི་ནས་མར་ད་འགྲོ་མགོན་ཆོས་ཀྱི་འཕགས་པ་ནས་མར་ཕག་གྲུ་དང་རིན་སྤུངས་དང་གཙང་པ་སྡེ་པ་དང་ཨ་ནི་དགེ་ལུགས་ལ་ཡར་སླེབས་ཡོང་། ད་ཐབས་ཤུགས་དགའ་ལྡན་ཕོ་བྲང་སླེབས། ག་ཚོད་རྙོག་དྲ་རྒྱུན་མ་ཆད་པ། ད་དགའ་ལྡན་ཕོ་བྲང་གི་རྙོག་དྲ་མཐའ་མ་དེ་ད་ད་ལྟ་སྟག་བྲག་དང་རྭ་སྒྲེང་གི་དེ་རེད་བ། དེ་བྱས་དེ་རྙོག་དྲ་བྱས་ནས་བོད་དེ་རྒྱལ་ཁབ་རྦད་ཁོ་ར་ད་དགྲ་བོ་ལག་ལ་ཤོར་རེད། ད་ཐབས་ཤུགས་ད་ག་ལ་ད་དེ་ཆོས་སྲིད་ཟུང་འབྲེལ་ཡག་པོ་བྱས། ཆོས་སྲིད་ཟུང་འབྲེལ་བྱས་ནས་རྒྱལ་ཁབ་སྐྱོང་མ་ཐུབ་པའི་ཁོ་འབྲས་བུ་ཅིག་རེད་མ་གཏོགས། ཆོས་སྲིད་ཟུང་འབྲེལ་བྱས་ནས་ཁེ་རག་པའི་གི་འབྲས་བུ་ཅིག་མ་རེད་བ་དེ། ད་བཙན་བྱོལ་ལ་གྱར་ནས་རྙོག་དྲ་ག་ཚོད་ཆོས་སྲིད་ཟུང་འབྲེལ་གྱི་ཐོག་ནས་རྙོག་དྲ་ག་ཚོད་སླེབས་ཀྱི་འདུག་ཡ། རེད་བ། ཐ་ན་ང་རང་ཚོ་གི་སྤྱི་ཚོགས་ཆུང་ཆུང་དེའི་ནང་ལོགས་ལ་ཡ། ཨ་ནི་གཅིག་གི་རྦད་དེ་མིང་འདྲ་མི་འདྲ་བཏགས་ནས་དུམ་བུ་བཟོ་ཡ་གི་ད་གནས་སྟངས་ག་ཚོད་བྱུང་སོང་ཡ། ཨོ་དེ་འདྲ་རེད། ད་འདི་ཚོ་གང་ག་ཆོས་སྲིད་ཟུང་འབྲེལ་འབྲེལ་བ་ཡོད་རྒྱུ་རྐྱང་རྐྱང་རེད། ད་ད་ལྟའི་ཆ་ལ་ཡ་ལམ་དབུ་མ་ཟེར་དེ་ཆོས་སྲིད་ཟུང་འབྲེལ་འབྲེལ་བ་ཡོད་པའི་གི་ལམ་ཅིག་ཆགས་བསྡད་ཡོད་རེད། ཨ་ནི་འདི་ང་རང་ཚོ་ལ་ཡ་ཕན་གི་འདུག་གནོད་གི་འདུག་རེད་བ། ད་འདི་སོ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 ་དགོངས་པ་བཞེས་ཡ་རེད་བ། ཨོ་ཕྱོགས་གཅིག་ནས་ང་ཚོ་རྒྱ་མི་ལ་དགའ་གི་མེད། རྒྱ་མི་ང་ཚོ་དགྲ་བོ་ཡིན་པ་ཧ་གོ་གི་ཡོད་ཟེར་མཁན་ལ། དགྲ་བོ་འོག་ལ་ད་བསྡད་མཁན་ཡིན་ལབ་ན་ད་དེ་འདྲ་འདྲ་ཅིག་རེད་བ་ད། རུས་པ་མེད་མཁན་འདྲ་བོ་ཅིག་རེད། མི་ལ་རུས་པ་མེད་མཁན་འདྲ་བོ་ཅིག་སོ་སོ་གི་དམ་བཅའ་འདི་ཁོ་དཀྱིལ་མ་ལ་བསྡད་ཡ་གལ་ཡོད་མ་རེད། ཡང་མེད་ན་དགྲ་བོ་དེ་དགྲ་བོ་ངོས་འཛིན་པའི་ཐོག་ནས་དེ་ལ་གདོང་ལེན་བྱེད་དགོས་རེད། ཡང་མེད་ན་དགྲ་བོ་འོག་ལ་མགོ་བཏགས་ཞུས་ནས་དགྲ་བོའི་འོག་ལ་བསྡད་ཡ་འདི་རེད། དཀྱིལ་མ་ལ་བསྡད་ཡ་དེ་ཕར་མེད་ཚུར་མེད་དབུ་མའི་ལམ་དེ་འདྲ་འདྲ་བོ་ཅིག་རེད་དོ། ཨ་ནི། ག་རེ་བ་ང་ཚོ་དེ་རེད་བ། ཕོ་ལོག་མོ་ལོག་ལ་དེ་ད་སྡུག་ཅག་ཞེ་པོ་བརྩི་གི་རེད་བ། ཕོ་ལོག་མོ་ལོག་ཕོ་མ་ཡིན་མོ་མ་ཡིན། ད་ལྟ་ནང་པའི་གི་གཞུང་ནས་སྐད་ཆ་བཤད་ཡོང་དུས་ཕོ་ལོག་མོ་ལོག་དེ་ཚོ་ལ་དགེ་ཚུལ་སློང་གི་སྡོམ་པ་ཐོབ་གི་ཡོད་མ་རེད་ཟེར་འདྲ་བོ་དེ་འདྲ་ཡོད་རེད་བ། ང་ཚོ་མི་འགའ་ཤས་འདུག་ཡ། གཅིག་གིས་དབུ་མའི་ལམ་ལ་ཡང་དགག་པ་བྱས་ཡོང་དུས་ཨ་ནི་སོ་སོ་གི་བླ་མའི་བཀའ་དང་འགལ་འགྲོ་གི་ཡོད་པ་སོང་ཙང་ཡང་དེ་དགག་པ་དེ་ཡང་རྒྱག་མ་ཕོད། ཨ་ནི་དབུ་མའི་ལམ་ལ་ཡང་རྒྱབ་སྐྱོར་ཡོད་མདོག་མདོག་བྱས། ཡང་ཕྱོགས་གཅིག་ནས་ཡང་ཨ་ནི་རྒྱ་མི་དེ་དགྲ་བོ་རེད། རྒྱ་མི་ང་ཚོ་ལ་ཡང་གཉའ་གནོན་བཏང་རེད་ཟེར་ལབ་ནས་ཡང་ཕར་ཕྱོགས་ཕྱོགས་ལ་དགག་པ་འདྲ་བོ་ཅིག་བྱེད་ཀྱི་ཡོད་བཟོ་འདྲ་བོ། ལས་ཀ་བྱེད་མ་ཤེས་པ་འདྲ་བོ་ཅིག་རེད། འོ་དེ་འདྲ་བྱས་ཡོད་མ་རེད། རྒྱ་མི་ལ་དགག་པ་རྒྱག་ན་དགག་པ་ཚ་བོ་རྒྱག་དགོས་རེད། ཨ་ནི་དབུ་མའི་ལམ་ལ་དགག་པ་རྒྱག་གི་ཡོད་ན་བླ་མའི་བཀའ་དང་འགལ་མ་འགལ་གལ་ཡོད་མ་རེད་རོ། ཨ་ནི་དབུ་མའི་ལམ་ལ་ཡ་དགག་པ་ཚ་བོ་རྒྱབ་དགོས་ཀྱི་རེད། འོ་དེ་འདྲས་རེད་ཅེས་ཞུ་ཡ་ཡིན་ད།